ཡང་ད་དེ་རེད། ད་ང་ཚོ་ཀུ་ཤ་ལང་ཀར། ཀུ་ཤ་ལང་ཀར་གྱི་རྒྱལ་ས་དེར་ད་དེ། ད་དེ་ད་དེ་འདྲའི་ཡར་གྱི་འགྲོ་ད་ཟིང་ག་འདྲ་འདུག་ད་དེ་ནི་ཡར་ཤར་རྒྱག་འགྲོ་ན་དེ་ལ་ཡོད་རེད། ང་ཚོ་དེ་མོན་བྷེ་བ་ཛར་གྱི་ལམ་ཁ་ཝན་ཝེ། འདི་གང་དེ་ཤར་རྒྱག་ཨ་ནི་ང་ཚོ་གི་དེ་རེད། མའི་སོར་རོཌ། ཨོ་ཁེ། བྷེལ་ཀུ་པེ། ཡ་ཀུ་ཤ་ལང་ཀར་ད་དེ་ལ། སི་ཊི། ཞེ་པོ་འདུག་བ། ཡ་སི་ཊི་རེད། འདི་རྒྱ་གར་ལམ་ཁ་ཡོད་བ། ཨོ་ཁེ། འདི་ནས་ཕར་ཤར་རྒྱག་འགྲོ་ན་འདི་རེད། ང་ཚོ་མར་ཀེཊ་རོཌ་རེད་བ། ཨོ་ཁེ། འདི་ནས་ཡར་འགྲོ་ན་ང་ཚོ་ག་འདི་རེད་བ། འདི་ནས་ཡར་མར་ཀེཊ། ཅ་ལག་ཨི་ལེག་ཊོ་ནིག་གི་ཅ་ལག་བཙོང་ས། ཨོ་ཁེ། དེ་ད་ང་ཚོ་མར་ཀེཊ་རེད། ཨོ་ཁེ། बस अभी आजकल मैसूर का दशहरा शुरू हो गया अभी। देखो अभी आज मैं कुशालनगर में आ गया। वाह, आज का मैं ब्लॉग जो है इधर में छोटा सा बनेगा, ठीक है। वाह, इसलिए बोलता है, देखो, वहाँ पे। ये हम लोग देखो, नीचे का बस स्टैंड है। इतना है हम लोग कैपिटल कुशालनगर का, ओके। དེ་རུ་ད་འོ་ནས་ཁ་ཤས་ཡང་མི་མ་མཐོང་ཉེ་དེར་ཡོད་རེད་བ། ཁ་ཤས་ཡང་སུ་ཆེ་ག་འདྲ་ག་འདྲ་ཆགས་འདུག་ཅིག་ཡོད་རེད་བ། འོ་དེ་ཅིག་གཟིགས་རོགས་བྱེད། དེ་རེད། ད་དེ་འོ་དོ་དེ་ད་ད་ཤ་ར་རོ་བ་སིང་ལ་འབྱོར་ད་ཧུན་ཇུས། རེད་བ། ཨ་བི་མར་ཀེཊ། ཁེ་ཀུ་ཤ་ལང་ཀར་ཀ། वाओ। देखो कुशालनगर अभी। ག་འདྲ་འདུག་དེ་སིང་ལ་འབྱོར་ད་ཚང་བ། ཨེ་གོ་ར་དེ། དེ་རེད། ད་ང་ཚོ་ཀུ་ཤ་ལང་ཀར་ད་འཁྲུག་ཤོས་དེ་རེད། ད་ས་ཆ་འོ་ནས་རྒྱལ་ས། ཨོ་ཁེ། ཀུ་ཤ་ལང་ཀར། དེ་རེད། ད་ཀུ་ཤ་ལང་ཀར་དེ། वाह, देखो अभी। बैकग्राउंड देखो अभी, कितना है अभी। वाह। ऐसा टिकट आते रहे, और अच्छा लगा। आज मैं जितना मेरा फ्रेंड जो ना, अभी अच्छा देखना, हम लोग कुशालनगर का सिटी वही है, देखो। ओके। ཡ་ད་དེ་རིང་དེ་ཁ་ལག་ཅིག་ཟ་ག་ལེ་ཡ། ད་ང་བྱས་ནི་བྷ་ར་དར་ཨ་ཅོ་ཡིན་དེ་ཅིག་ཟ་ག་ལེ་དུས། ད་འདི་ཚོ་ད་འདི་རེད། ད་དེ་ལ་འདི་རེད། ད་ཀེམ་བཞི་པའི་གི་ང་ཚོ་ཨ་ནི་ལམ་ཁ་བྱུང་། ཨོ་འདི་ནས་ཤར་རྒྱག་ཚུར་སླེབས་རེད། ད་དེ་ལ་འབྲུག་པ་ཟ་ཁང་བྱས། ཨ་ནི་རྡོ་རྗེ་གླིང་ཀི་ཆེན། ད་དེ་ལ་སྣ་ཁ་འཛོམས་པ་ཚང་མ་ཡོད། ད་དེ་ལ་ཨེ་ཊམ་པུ་ར་ཡོད་རེད། ཨོ་ཁེ། ཨ་ནི་ངས་གས་འདུག་སེ་ཉེར་བ། ད་ལ་ཡ་འདུག་སྟེང་དུ་བྱེད་གོ། ལགས་སོ། ལགས་སོ། अभी हम लोग यहाँ से आ गया, कुशालनगर से गया ना, थोड़ा काम है ना, कुशालनगर से आ गया हम लोग। अभी हम लोग टिबेटन का कैंप है, गोल्डन टेम्पल। अभी यहाँ से आ गया हम लोग, यहाँ से आ गया। अभी यहाँ से वो लोग पूरा पार्किंग है अभी। अभी यहाँ से मैं आस्ते से मैं दिखा दूंगा, ठीक है? ओके। अभी यहाँ से खाना का पूरा देखो अभी। और दार्जिलिंग किचन, और उसका यहाँ से अभी पहले मैं यहाँ से तीन बार आ गया ना अभी। ओके, अभी देखो अभी इतना अच्छा है, देखो अभी खाना खाने का। དེ་རེད། ད་དེ་ས་ཆ་ག་འདྲའི་སྐྱིད་འདུག་ཨོ་ཁེ། དེ་རེད་ཤག་ད་དེ་ལ་འབྲུག་པ་ག་ཅིག་ཀི་ཆེན་བྱས། འདི་འབྲུག་པ་ཀི་ཆེན་ཆགས་སོང་། ཨ་ནི་དེ་སྒང་དེ་ནེ་པཱལ་ག་བྱས། ཨ་ནི་སྒང་དེ་འདིར་ཤག་རྡོ་རྗེ་གླིང་ཀི་ཆེན། ཨོ་ཁེ། ཨོ་ད་ད་རེས་དེ་སླེབས་དུས། ད་ག་རིང་པ་ཨ་དོ། वाओ, देर था दे, कॉल है बड़ा। ओके। अभी हम लोग यहाँ से आ गया, अभी देखो, अभी इतना सीन बढ़िया है अभी। अभी तो यहाँ पर वो स्पेशल थाली पूरा मिलता है अभी। ओके। वाओ। हाँ, इधर में, ठीक है। ཨོ་ད་དེ་ནེ་པ་ལི་གི་ཐ་ལི། དེ། ཨོ་ཨའི་ཊམ་ད་མང་པོ་འདུག་ད། ཨ་ལུ་བྱས། ཕུལ་ཀོ་བི་བྱས། ཊོ་མ་ཊོ་བཙོང་ད་ཡོད་བྱས་རེད་བ། ཨོ་ཨ་ནི་དེ་སག་པེ་ཙེ་བྱས། ཅཊ་ནི་བྱས། ཨ་ནི་དེ་ལ་ཕུག་ཡིན་ས་རེད། ཨ་ནི་ཀེར་ལ། ཨ་ནི་ཞོ། ཨ་ནི་དེ་རུ་ཀང་ར། ག་ཇར། ཨོ། ཨ་ནི་དཱལ་ནག་པོ། ཨོ་དེ་ཡག་པོ་འདུག་ཚང་མ་འདུག་ད་འདི་ནས་ཡང་ཕོ་ར་དེ་རེད་ད། ཀི་ཅན་སོ་སོ་ཀི་ཅན། དང་ཤོས་དེ་འདིར་རེད་བ། དར་ཇི་ལིང་གི་ཀི་ཅན་བྱས། དེ་གཉིས་པ་དེ་འབྲུག་པ་ག་ཅིག་བྱས། གཉིས་པ་དེ་འབྲུག་པ་རེད་བ། དེ་གསུམ་པ་དེ་དེ་རེད་ཤག་དར་ཇི་ལིང་། དེ་ནེ་པཱལ་ག་ཅིག་ནེ་པཱལ་ག་ཅིག་ཀི་ཅན་ཆགས་སོང་ཨ། ཨ་ནི་ཕ་གི་དེ་འདི་རེད་ཤག་ལ་སི་ཊི་གོར་དུ་དེ་དེ་ནེ་པཱལ་བྱས། ལ་སི་ཊི་དར་ཇི་ལིང་ག་ཅིག་རེད་ཤག་ཨོ་ཁེ། དེ་རེད་ཤག་དེ། ད་རེས་ངེད་ཀྱི་བརྙན་ཐུང་ཉིད་དང་ལ་བྱུང་ཡོད་པ། आज का ब्लॉग फिर मैं बनाएगा, ठीक है? ओके। ད་ད་རེས་ངེད་ཀྱི་བརྙན་ཐུང་ཉིད་དང་ལ་བྱུང་ཡིན། ད་ད་རེས་འདི་ལ་མི་ག་རོ་ལས་ཤོག་པས། ལས་ཤོག་ནས་བེག་སིན་དེ་ཚང་མ། ཨོ་བེག་སེར་པོ། ཨོ་ཁེ། ལགས་སོ། ཨ་ནི་ནེག་སི་ཊི་བི་ལོག་མཇལ་ཡོང་། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། जय हिंद, जय भारत, जय टिबेटन। ཨོ་ཁེ། ལགས་སོ།